རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་རྣམ་ཐར་ལེ་ཚན་གཉིས་པ་དེ་ཞུ་རྒྱུ་ཡིན། བརྙན་ཐུང་འདི་གསན་གཟིགས་གནང་བ་ལ་བརྟེན་ནས་རྣམ་པ་ལྷན་རྒྱས་ཐུགས་སྨོན་གསོ་བའི་རེ་བ་ཞུ་རྒྱུ་ཡིན། འོ་ལགས་སོ། ད་ཁར་སང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་ལ་ད་ནམ་མཁའི་བར་སྣང་གི་དཀྱིལ་ནས་སྒྲ་དེ་གིས་ལམ་སྟོན་བྱས་པ་ལྟར་དུ་ད་ཁོ་ཤར་གྱི་ཕྱོགས་སུ་འགྲོ་ཤོག་གསུངས་པ་ནང་བཞིན་གྱི་ད་ཁོ་ཤར་གྱི་ཕྱོགས་སུ་འགྲོ་མ་ཐུབ་ནས་དཔེ་མི་སྲིད་སྡུག་བསྔལ་ཆེན་པོ་ཡོད་པའི་ཐོག་ནས་ད་ཁོ་ས་གནས་དེ་ག་རང་ལ་ལུས་པ་རེད་བ། དེ་ཡང་ཁོ་རང་ས་གནས་དེ་ག་རང་ལ་ཉི་མ་ག་ཚོད་ལུས་པ་རེད་ཟེར་བ་ན་ཉི་མ་བདུན་བར་དུ་ལུས་པ་རེད། ཉི་མ་བདུན་ནང་ལོགས་ལ་ད་ཁོ་རང་བསམ་བློ་ག་རེ་འཁོར་རེད་ཟེར་ན་ད་ཁོ་ལ་བསམ་བློ་གཅིག་མ་གཏོགས་འཁོར་ཡ་མེད་པ་རེད། བསམ་བློ་གཅིག་དེ་ག་རེ་ཟེར་ན་ད་ཁོ་རང་ལ་བླ་མ་དགེ་བའི་བཤེས་གཉེན་དང་དམ་པའི་ཆོས་ལ་འདི་ག་དུས་ཐོབ་ཀྱི་རེད་ཟེར་འདི་བསམ་བློ་ཆེན་པོ་ཡོད་པ་རེད། དེ་འདྲའི་གི་སྡུག་བསྔལ་ཆེན་པོ་ཐོག་ནས་ད་ཁོ་ཉི་མ་བདུན་བར་དུ་བསྡད་པ་རེད། དེ་ཡང་ཁོ་རང་ལ་སྡུག་བསྔལ་དེ་ག་འདྲའི་འདྲ་བོ་རེད་པ་ཟེར་ཡོད་རེད་ཟེར་བ་ཡིན་ན། དཔེར་ན་ང་རང་ཚོའི་ཕ་མ་ལ་བུ་གཅིག་གཅིག་པུ་ཡོད་པ་ཡིན་ན། དེ་ནི་བུ་དེ་ཉི་མ་གཅིག་ཤི་བ་ཡིན་ན་དེ་ནི་ཕ་མ་དེ་ལ་དཔེ་མི་སྲིད་ཀྱི་སྡུག་བསྔལ་ཆེན་པོ། དེ་ཡང་སྡུག་བསྔལ་དེ་བུ་དེ་ལ་བསམ་བློ་མ་གཏོགས་གཞན་པ་ཆོས་ག་རེ་ལ་བསམ་བློ་འཁོར་གྱི་ཡོད་མ་རེད། དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་སྡུག་བསྔལ་ཆེན་པོ་བྱུང་ནས་ད་ཉི་མ་བདུན་བར་དུ་ཁོ་ས་གནས་དེ་ག་རང་ལ་ལུས་པ་རེད་ཟེར་གྱི་ཡོད། དེ་ཉི་མ་བདུན་གྱི་ཉིན་མཐའ་མ་དེ་བར་དེ་ཁོ་རང་ལ་ཡང་བསམ་བློ་ག་རེ་འཁོར་རེད་ཞུས་པ་ན། འོ་ད་ཁ་སང་ནམ་མཁའི་བར་སྣང་གི་དཀྱིལ་ནས་སྒྲ་དེ་གིས་ང་ལ་ལམ་སྟོན་ཅིག་བྱས་སོང་ཨ། ཁྱོད་རང་གི་ལུས་དང་སྲོག་དང་དེ་བཞིན་དུ་ཉིན་མཚན་དབྱེ་བ་མེད་པའི་ཐོག་ནས་ཁྱོད་རང་ཤར་གྱི་ཕྱོགས་སུ་འགྲོ་བ་ཡིན་ན་ཁྱོད་རང་ལ་ཐོབ་ཡས་ཀྱི་བླ་མ་དགེ་བའི་བཤེས་གཉེན་དེ་ཚོ་རག་གི་རེད་བ་ཟེར་དེ་འདྲའི་གི་བསླབ་བྱ་ཅིག་བརྒྱབ་སོང་ཟེར་གི་ད་བསླབ་བྱ་དེ་ཁོ་རང་གི་སེམས་ལ་ལྷང་ངེ་དྲན་ཐུབ་པ་རེད་ཁོ་རང་། དེ་ནི་ཁོ་རང་གི་སེམས་ལ་བསླབ་བྱ་དེ་ལྷང་ངེ་དྲན་མ་ཐག་ཏུ་དེ་ནི་ཁོ་རང་གི་མདུན་དུ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གཟུགས་བརྙན་ཅིག་བྱོན་ནས་དེ་ནི་སངས་རྒྱས་དེ་གིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་བསླབ་བྱ་ག་རེ་བརྒྱབ་པ་རེད་ཞུས་པ་ཡིན་ན། རིགས་ཀྱི་བུ། ཚིག་དེ་སྐད་སྨྲ་བ་ལེགས་སོ་ཟེར་ནས་ཞུས་པ་རེད། འོ་ད་ཁྱོད་རང་གི་སེམས་ལ་གང་དྲན་པ་དེ་ད་ག་རང་རེད་ད། ད་ཁྱོད་རང་མུ་མཐུད་ནས་ད་ཁྱོད་རང་བརྩོན་འགྲུས་དང་དད་པ་སྤྲོ་བ་དེ་ཚོ་སྤོབས་པ་དེ་ཚོ་མ་ཞུམ་པ་བྱས་ནས་མུ་མཐུད་ནས་ཁྱོད་རང་ཤར་གྱི་ཕྱོགས་སུ་འགྲོ་བ་ཡིན་ན་ཁྱོད་རང་ལ་ཐོབ་ཡས་ཀྱི་བླ་མ་དགེ་བའི་བཤེས་གཉེན་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཟབ་མོ་དེ་ཚོ་ཐོབ་ཀྱི་རེད་ད། དེ་ཡིན་ཙང་ཁྱོད་རང་མུ་མཐུད་ནས་ཤར་གྱི་ཕྱོགས་སུ་འགྲོ་ཤོག་ད་ལྟ་ཁྱོད་རང་ལ་ག་འདྲའི་དཀའ་ངལ་དང་སྡུག་བསྔལ་ཡོད་པ་ནང་བཞིན་སྔོན་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་དུས་སྐབས་སུ་བསླབ་དུས་སྐབས་སུ་དེ་འདྲའི་གི་སྡུག་བསྔལ་དང་དུ་ལེན་ངལ་བ་ཁྱད་དུ་བསད་པའི་ད་དཀའ་ལས་དེ་འདྲ་བརྒྱབ་ཡོད་རེད་ད། དེ་ཡིན་ཙང་ད་ཁྱོད་རང་མུ་མཐུད་ནས་ཤར་གྱི་ཕྱོགས་སུ་འགྲོ་བ་ན་ཁྱོད་རང་ལ་དགོས་ཡས་ཀྱི་བླ་མ་དགེ་བའི་བཤེས་གཉེན་དེ་ཐོབ་ཀྱི་རེད། དེ་ཡང་ཁྱོད་རང་ད་ཤར་གྱི་ཕྱོགས་སུ་འདི་ནས་ད་དཔག་ཚད་500ཡི་བར་དུ་འགྲོ་བ་ཡིན་ན་ཁྱོད་རང་ལ་སྤོས་དང་ལྡན་པ་ཞེས་བྱ་བའི་ཞིང་ཁམས་ཕུན་སུམ་ཚོགས་པ། ལྟ་ན་སྡུག་པ། ཡིད་དུ་འོང་བ། རིན་པོ་ཆེ་སྣ་བདུན་གྱི་རང་བཞིན་ལས་གྲུབ་པའི་ཞིང་ཁམས་ཕུན་སུམ་ཚོགས་པ་ཞིག་ཡོད་རེད་ད། ཞིང་ཁམས་དེ་ཡང་རིང་བའི་ཚད་འདྲ་བ་ཡིན་ན་དཔག་ཚད་12ཐམ་པ་ཡོད་རེད་ད། རྒྱ་ཆེ་བའི་ཚད་འདྲ་བ་བྱས་པ་ཡིན་ན་དཔག་ཚད་12ཡོད་རེད་ད། དེ་འདྲའི་གི་ཁོར་ཡུག་ཡངས་ཤིང་རྒྱ་ཆེ་བ། ལྟ་ན་སྡུག་པ། མཛེས་ཤིང་ཉམས་ཆགས་པ། ཡུལ་ལྗོངས་ཕུན་སུམ་ཚོགས་པའི་གླིང་འདི་ལ་དེ་ནི་ཁྱོད་རང་གི་དགེ་བའི་བཤེས་གཉེན་བྱང་ཆུབ་སེམས་དཔའ་ཆོས་འཕགས་ལབ་མཁན་དེ་བཞུགས་ཡོད་རེད་ད། དེ་ཡིན་ཙང་ད་ཁྱོད་རང་ཤར་གྱི་ཕྱོགས་སུ་འགྲོ་བ་ན་ཁྱོད་རང་ལ་དགོས་ཡས་ཀྱི་བླ་མ་དགེ་བའི་བཤེས་གཉེན་ལབ་མཁན་དེ་ཐོབ་ཀྱི་རེད་ད། འོ་དེ་འདྲའི་གི་ད་ཁྱོད་རང་གི་བླ་མ་བཞུགས་ས་ཡི་ད་ཞིང་ཁམས་ཕུན་སུམ་ཚོགས་པ་འདིའི་ནང་ལོགས་ལ། སྐྱེད་མོས་ཚལ་མེ་ཏོག་ལྡུམ་ར་ཡང་500ཐམ་པ་ཡོད་རེད་ད། མེ་ཏོག་ལྡུམ་ར་སྐྱེད་མོས་ཚལ་500ཐམ་པ་དེ་དག་ཐམས་ཅད་ཀྱང་རིན་པོ་ཆེ་སྣ་བདུན་གྱི་རང་བཞིན་གྱིས་གྲུབ་པ་ཡོད་རེད་ད། རྫིང་བུ་དེ་དག་གི་ནང་ལོགས་ལ་ཡང་མེ་ཏོག་པདྨ་དང་མེ་ཏོག་ཀུ་མུད་དང་མེ་ཏོག་ཨུཏྤ་ལ་ལ་སོགས་པ་ཁ་དོག་སྔོན་པོ། དམར་པོ། ལྗང་གུ། སེར་པོ་ལ་སོགས་པ་ཁ་དོག་སྣ་ལྔ་ཡི་མེ་ཏོག་རྣམ་པ་སྣ་ཚོགས་ལྟ་ན་སྡུག་པ་ཡིད་དུ་འོང་བ་ཡོད་རེད་ད། མེ་ཏོག་དེ་དག་ཐམས་ཅད་ཀྱང་དཔེ་མི་སྲིད་ཧ་ཅང་གི་དྲི་བཟང་པོ། མེ་ཏོག་སྔོན་པོ་ཡི་དྲི་དང་དཀར་པོ་ཡི་དྲི་ལ་སོགས་པ་དྲི་ཁ་དོག་སྣ་ལྔ་ཡི་དྲིའི་རང་བཞིན་གྱིས་ཁྱབ་ཡོད་པ་དེ་འདྲ་ཡོད་རེད་ད། དེ་བཞིན་དུ་རྫིང་བུ་དེ་དག་གི་ནང་ལོགས་ལ་དེ་ནི་བྱ་ངང་པ་དང་བྱ་ཁྲུང་ཁྲུང་ལ་སོགས་པ་བྱ་རིགས་རྣམ་པ་སྣ་ཚོགས་ལྟ་ན་སྡུག་པ་དེ་འདྲ་ཡོད་རེད། དེ་འདྲའི་གི་ད་རྫིང་བུ་དང་སྐྱེད་མོས་ཚལ་དང་ལ་སོགས་པ་རིན་པོ་ཆེ་སྣ་བདུན་གྱི་རང་བཞིན་ལས་གྲུབ་པའི་ད་དེ་འདྲའི་གི་ཞིང་ཁམས་ཀྱི་བཞི་མདོ་ན་དེ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཁང་པ་རིན་པོ་ཆེ་སྣ་བདུན་ལས་གྲུབ་པ་དེ་ཡོད་རེད་ད། དེ་ཡང་རིན་པོ་ཆེ་རྣམ་པ་སྣ་ཚོགས་ལས་གྲུབ་པའི་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཁང་པ་ཡི་ཕྱོགས་བཞི་ན། གསེར་གྱི་རང་བཞིན་ལས་གྲུབ་པའི་རྫིང་བུ། དངུལ་གྱི་རང་བཞིན་ལས་གྲུབ་པའི་རྫིང་བུ། བཻ་ཌཱུརྱ་ཡི་རང་བཞིན་ལས་གྲུབ་པའི་རྫིང་བུ། ཤེལ་གྱི་རང་བཞིན་ལས་གྲུབ་པའི་རྫིང་བུ། དེ་འདྲའི་གི་རྫིང་བུ་ཕུན་སུམ་ཚོགས་པ་ཡོད་རེད་ད། རྫིང་བུ་དེ་དག་གི་ཁོར་ཡུག་ཏུ་མེ་ཏོག་གི་ཤིང་རྣམ་པ་སྣ་ཚོགས་སྐྱེས་ཏེ། མེ་ཏོག་གི་ཤིང་དེ་དག་ལ་རླུང་གིས་ཕོག་པ་དང་མེ་ཏོག་རྣམས་རྫིང་བུའི་ནང་དུ་ལྷུང་སོང་བ་ཡིན་ན། མེ་ཏོག་དེ་དག་ཐམས་ཅད་ཀྱི་ཆུ་ཡང་ཙན་དན་གྱི་དྲིར་ཕྱོགས་ཤིང་ཁ་དོག་དང་ལྡན། དྲི་དང་ལྡན་པ། རོ་དང་ལྡན་པ་དེ་འདྲ་ཡོད་རེད་ད། དེ་འདྲའི་གི་ཕུན་སུམ་ཚོགས་པའི་ཞིང་ཁམས་ཀྱི་འོག་གི་ས་གཞི་འདི་ཚོ་ཡང་གསེར་གྱི་རང་བཞིན་གྱིས་གྲུབ་པ་ཡོད་རེད་ད། དེ་འདྲའི་གི་གསེར་ལས་གྲུབ་པའི་ས་གཞི་གི་སྟེང་དུ་དེ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཁྲི་གསེར་གྱི་ཁྲི་དང་དངུལ་གྱི་ཁྲི་དང་ལྕགས་ཀྱི་ཁྲི་དང་ཤེལ་གྱི་ཁྲི་དང་བཻ་ཌཱུརྱའི་ཁྲི་ལ་སོགས་པ་བཤམས། ཁྲི་དེ་དག་གི་གཡས་གཡོན་ཕྱོགས་བཞི་མཚམས་བརྒྱད་དུ་མེ་ཏོག་ལྡུམ་ར་དང་སྐྱེད་མོས་ཚལ་ལ་སོགས་པའི་མེ་ཏོག་དྲི་ཞིམ་པ། སྤོས་དྲི་ཞིམ་པ་ལ་སོགས་པ་བཤམས་བཞག་ཡོད་རེད་ད། གང་ཡིན་ཟེར་ན་བྱང་ཆུབ་སེམས་དཔའ་ཆོས་འཕགས་རང་ཉིད་སངས་རྒྱས་ཀྱི་ཆོས་ལ་དཔེ་མི་སྲིད་མོས་པ་དང་གུས་པ་ཆེན་པོ་ཡོད་པ་ལ་བརྟེན་ནས་ཁོང་གི་བཞུགས་གནས་ཀྱི་ཕྱོགས་བཞི་མཚམས་བརྒྱད་དེ་ཚོ་ལ་མེ་ཏོག་གི་དྲི་རྣམ་པ་སྣ་ཚོགས་ཀྱིས་ཁྱབ་ནས་དེ་འདྲའི་གི་ཕུན་སུམ་ཚོགས་པ་ཡོད་རེད་ད། དེ་འདྲའི་གི་ཕུན་སུམ་ཚོགས་པའི་གདན་ཁྲི་བཏིང་ཚར་བའི་རྗེས་ལ་བྱང་ཆུབ་སེམས་དཔའ་ཆོས་འཕགས་དང་ལྷན་དུ་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་འཁོར་བུད་མེད་68000་ལ་སོགས་པ་ལྷན་དུ་བྱོན་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་རང་ཉིད་ཁྲི་དེ་དག་གི་སྟེང་དུ་བཞུགས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཟབ་མོ་ཆོས་ཀྱི་འཁོར་ལོ་བསྐོར་གྱི་རེད་ད། བྱང་ཆུབ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱིས་ད་ཆོས་ཀྱི་འཁོར་ལོ་བསྐོར་དུས་སྐབས་སུ་ཁོང་གི་འཁོར་དེ་ཚོ་ཡང་དཔེ་མི་སྲིད་ཀྱི་དད་པ་ཆེན་པོ། གུས་པ་ཆེན་པོ། མོས་པ་ཆེན་པོ་ཤ་སྟག་ཡོད་རེད་ད། ལ་ལ་ནི་ཁ་ཏོན་བྱེད་པ། ལ་ལ་ནི་ལུང་འབོག་པ། ལ་ལ་ནི་ཡི་གེ་འབྲི་བ། ལ་ལ་ནི་ཚུལ་བཞིན་ཡིད་ལ་བྱེད་པ་ལ་སོགས་པ་ཐོས་བསམ་སྒོམ་གསུམ་བྱེད་མཁན་གྱི་འཁོར་ཤ་སྟག་ཡོད་རེད་ད། འཁོར་དེ་དག་ཀྱང་ཤིན་ཏུ་མང་པོ་ཡོད་རེད་ད། ལྷ་དང་མི། སྲོག་ཆགས་བརྒྱ་ཕྲག་མང་པོ། སྲོག་ཆགས་སྟོང་ཕྲག་མང་པོ། སྲོག་ཆགས་བརྒྱ་སྟོང་ཕྲག་མང་པོ་ལ་སོགས་པའི་འཁོར་ཕུན་སུམ་ཚོགས་པ་དཔག་ཏུ་མེད་པ་འདི་འདྲའི་ཡོད་རེད་ད། དེ་འདྲའི་གི་འཁོར་ཕུན་སུམ་ཚོགས་པ་འདི་ཚོ་ལ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དུས་དང་རྣམ་པ་ཀུན་ཏུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཟབ་མོའི་ཆོས་ཀྱི་འཁོར་ལོ་བསྐོར་ནས་བཞུགས་བཞིན་པ་ཡོད་རེད། དེ་འདྲའི་གི་བླ་མ་དགེ་བའི་བཤེས་གཉེན་དེ་ཁྱོད་རང་གི་དགེ་བའི་བཤེས་གཉེན་རེད་ད། ཁྱོད་རང་གི་ཚེ་སྔོན་གྱི་ལས་དང་ལས་འཕྲོ་ཡོད་པའི་དགེ་བའི་བཤེས་གཉེན་ཅིག་རེད་འདུག་ད། བླ་མ་དགེ་བའི་བཤེས་གཉེན་ཁོ་རང་ལྟ་བུ་ཡིན་ན་ཡང་ཁྱོད་རང་ནང་བཞིན་གྱི་དཔེ་མི་སྲིད་དཀའ་ལས་བརྒྱབ། སྡུག་བསྔལ་བྱིན། དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཟབ་མོ་འདི་ཚོ་སློབ་སྦྱོང་གི་སྦྱང་རྒྱུ་གི་དགེ་བའི་བཤེས་གཉེན་ཅིག་ཆགས་ཡོད་རེད་ད། དེ་གི་བོ་ད་ཁྱོད་རང་སྡུག་བསྔལ་མ་བྱེད་པ་བྱས་ནས་ད་ཁྱོད་རང་གི་དགེ་བའི་བཤེས་གཉེན་བྱང་ཆུབ་སེམས་དཔའ་ཆོས་འཕགས་ཤར་གྱི་ཕྱོགས་སུ་བཞུགས་ཡོད་པ་ལ་བརྟེན་ནས་ད་ཁྱོད་རང་འདི་ནས་མྱུར་ནས་མྱུར་དུ་ཤར་གྱི་ཕྱོགས་སུ་སོང་ཞེས། ཁྱོད་རང་གིས་མྱུར་ནས་མྱུར་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཟབ་མོ་དེ་ཁྱོད་རང་བླ་མ་དགེ་བའི་བཤེས་གཉེན་གྱི་སྐུ་མདུན་ནས་མྱུར་ནས་མྱུར་དུ་ཐོབ་ཀྱི་རེད་ཟེར་ནས་ད་དེ་འདྲའི་གི་སངས་རྒྱས་ཀྱི་གཟུགས་བརྙན་འདི་གིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་བསླབ་སོ་དེ་འདྲའི་བསྐྱོན་པ་རེད། ད་དེ་འདྲའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་གཟུགས་བརྙན་འདི་གིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ད་ཤར་ཕྱོགས་སུ་ཁོ་རང་གི་བླ་མ་དགེ་བའི་བཤེས་གཉེན་ལ་ཡིན་ཏེ་ས་ཆ་ག་བ་ལ་ཡོད། འཁོར་ག་འདྲས་ཡོད། ཆོས་ག་འདྲས་སུ་བསྐོར་གྱི་རེད། ཞིང་ཁམས་དེ་ཚོ་བཀོད་པ་དེ་ཚོ་ག་འདྲས་ག་འདྲས་ཡོད་རེད། དེ་འདྲས་བཤད་དུས་ཙམ་པ་ལ་དེ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དཔེ་མི་སྲིད་ཀྱི་སེམས་པ་དགའ་བོ། དཔེ་མི་སྲིད་ཀྱི་སྐྱིད་པོ། དཔེ་མི་སྲིད་ཀྱི་སེམས་པ་ཧ་ཅང་དགའ་བོ་ཆགས་རེད་ཟེར་གྱི་ཡོད་རེད། དཔེར་ན་ང་རང་ཚོའི་སེམས་ཀྱི་ནང་ལོགས་ལ་ད་ཁོག་པའི་ནང་ལོགས་ལ་དུག་འཛུལ་ཡོད་པ་ན་ད་འདི་དུག་དེ་འོད་དུས་སྐབས་སུ་དཔེ་མི་སྲིད་དཀའ་ལས་ཆེན་པོ་འདྲ། ད་འདི་དུག་དེ་དངོས་གནས་བསྟེན་མཁན་གྱི་སྨན་དང་ད་བསྟེན་ཐུབ་པ་འདྲ་བོ་ཆགས་པ་ན་ང་རང་ཚོ་སེམས་པ་དེ་དཔེ་མི་སྲིད་ཀྱི་དགའ་བོ། སྐྱིད་པོ། བདེ་བ་ཆགས་ཀྱི་ཡོད། འདི་ནང་བཞིན་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཁོ་རང་གི་དགེ་བའི་བཤེས་གཉེན་ལ་ཡིན་ཏེ་ད་ཤར་ཕྱོགས་སུ་ཡོད་པ། ཤར་གྱི་ཕྱོགས་སུ་ས་ཆ་འདི་འདྲ་འདི་འདྲ་ལ་ཡོད་པ། ས་ཆ་ཕུན་སུམ་ཚོགས་པ་འདི་འདྲ་འདི་འདྲ་ལ་ཡོད་པ། ཆོས་ཀྱི་འཁོར་ལོ་ལ་འདི་འདྲ་འདི་འདྲ་བསྐོར་གྱི་ཡོད་པ་དེ་ད་སངས་རྒྱས་ཀྱི་གཟུགས་བརྙན་དེ་གིས་ཁོ་ལ་ལམ་སྟོན་བྱས་པ་དེ་ད་ཁོ་དཔེ་མི་སྲིད་དགའ་བོ་དང་བདེ་བོ། དཔེ་མི་སྲིད་སེམས་པ་མགུ་ལྷང་འདི་འདྲ་ཆགས་རེད་ཟེར་གྱི་ཡོད་རེད། འོ་ལགས་སོ། ད་དེ་རིང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་ཀྱི་ད་བླ་མ་དགེ་བའི་བཤེས་གཉེན་དེ་ད་ཤར་གྱི་ཕྱོགས་སུ་ས་གནས་ག་བ་ལ་ཡོད་པ་དང་། ཞིང་ཁམས་ཀྱི་ཕུན་སུམ་ཚོགས་པ་དེ་ཚོ་ག་འདྲ་ཡོད་མེད་སྐོར་ལ་ད་སངས་རྒྱས་ཀྱི་གཟུགས་བརྙན་ཅིག་བྱོན་ནས་ད་ཁོ་རང་ལ་ལམ་སྟོན་བྱས་པར་བརྟེན་ནས་དེ་ནི་ཁོ་རང་ད་ཁ་སང་སྡུག་བསྔལ་བྱས་དེ་ཁྱོད་སྡུག་བསྔལ་དེ་ཚོ་གྲོལ། ད་མདོར་ན་ད་དེ་རིང་ཁོ་རང་ལ་ད་བླ་མ་དགེ་བའི་བཤེས་གཉེན་ནང་ག་བ་ཡོད་རེད་ཟེར་ནས་ད་ལམ་ཁ་དེ་རྙེད་པ་འདྲ་བོ་ཆགས་ནས་ད་ཁོ་རང་དཔེ་མི་སྲིད་སེམས་པ་དགའ་བོ་སྐྱིད་པོ་ཞེ་དྲག་ཆགས་ནས་བསྡད་འདུག་ཡོད་རེད་ཞུ་ཡ་ཡིན། ད་སང་ཉིན་བརྙན་ཐུང་ལེ་ཚན་གསུམ་པ་དེ་ལ་ད་ཡང་ཁོ་རང་ད་ཤར་གྱི་ཕྱོགས་སུ་འགྲོ་ནས་བླ་མ་དགེ་བའི་བཤེས་གཉེན་མཇལ་ཐུབ་ཀྱི་ཡོད་དམ་མེད། མཇལ་ཐུབ་པ་ན་ཞིག་དེ་ནི་ཆོས་ག་འདྲས་ཞུ་ཡོད་མེད་སྐོར་ད་དེ་འདྲའི་སྐོར་ལ་ད་ལེ་ཚན་གསུམ་པ་དེ་ད་བརྙན་ཐུང་རྗེས་མ་དེ་ལ་ཞུ་ཡ་ཡིན། ལགས་སོ། དེ་རིང་ད་དེ་རིང་གི་བརྙན་ཐུང་དེ་གསན་གཟིགས་གནང་བར་བརྟེན་ནས་རྣམ་པ་ལྷན་རྒྱས་ཚང་མས་ཐུགས་སྨོན་གསོ་བའི་རེ་བ་ཞུ་རྒྱུ་ཡིན།